བྱས་རག་ར་སྒོར་མོ་ཤེས་མེད་ན། ཁོ་ལས་མིན་འདུག་ལོ་རེད། ཀོག་བོ་ཊལ་དགེ་བའི་སྙིང་རྗེ་ཞུ་སོ་ཞིག་དེ་ཨོཾ་མ་ཎི་པདྨེ་ཧཱུྃ། ཨོ་ད་ང་ཚོ་དེ་ཆང་ས་ཅིག་ལ། ཨ་པི་ཆི་ཨ་པི་ཆི། ཨ་པི་ཆི། ད་ང་ཚོ་ཞོགས་ཀས་འགྲོ་ཡ་རེད་ཡ། ཕ་གིའི་སྐུ་འདི་མཇལ་ག་རག་ས་ཨ་ནི། ད་འདི་བྱས་ནས་ག་བ་འཆམ་འཆམ་འགྲོ་དགོས་འདུག་ད་ཡིན་ཏེ། གི་ལཱས་བྷི་རིཇ་ལ་འགྲོ་དགོས་བསམ་ཟེར་ར། ཏེ་གི་ལཱས་བྷི་རིཇ་ཐག་རིང་པོ་འདུག་ཟེར། ཨ་ནི་ལྟ་ཡ་ཟེར་ཞེ་དྲག་མི་འདུག་ཟེར། ད་རྫོགས་འགྲོ་གི་འདུག་ཟེར། ཡ་རྩ་བ་ད་ར་གི་ལཱས་བྷི་རིཇ་གང་རྩ་བ་ད་རྫོགས་འགྲོ་གི་འདུག་ཟེར། ད་འོ་འདི་ད་ག་ན་འགྲོ་གི་འདུག་ད་ཡིན་ད། ད་བེ་ལ་ཀོ་བི་ལ་ནི་བེ་ལ་ཀོ་བི་ཏིས་ད་འཁྱམ་དགོས་ར། ད་འཁྱམ་ས་ག་བ་འདུག་ཧ་གོ་མ་ར་འདུག་ཤོད་ཅིག་ལ། འོ་འདི་གའི་ལྟ་གི་དེ་བྱས་ཁྱེད་རང་ཚོ་ད་སངས་རྒྱས་ཚེ་རིང་ཏོ། སངས་རྒྱས་ཚེ་རིང་། འགྲོ་བ། སངས་རྒྱས་ཚེ་རིང་དེ་རེད་ད། སུ་ལས། དེ་འདྲ་རེད། ད་འགྲོ་ད། ཁྲིབ་ཏོ་ཏོ་ད་སངས་རྒྱས་ཤོག་ཤོག་འགྲོ་ཨེ་རེད། སངས་རྒྱས་གང་འགྲོ་གི། ཨོ་ཊོ་སི་ཊེ་ཤན་ལ་དེ་རིང་ཨོ་ཊོ་གསུམ་ཙམ་མི་འདུག་ད་ལྟ་ལྔ་བོ་ཡིན་ས་རེད། བསྟན་སོ་གི་ནང་འདིར་ད་ཧེལ་མེཊ་ལེན་ག་ལེར་ཧེལ་མེཊ། ང་བབས་འགྲོ་བ། ཡ། དེ་བེ་བི། བབས་ས་མ་ད་ངས་ཅི་རོ་བབས་འགྲོ། ཧེལ་མེཊ་ལེན་ག་ལིང་འཆམ་འཆམ་འགྲོ་ལ་ཧེལ་མེཊ་དགོས་ར་ཡ། དེ་ཨ་སངས་རྒྱས་ཏོ་ལ་སངས་རྒྱས་ཏོ་ལ། ནང་རྫིག་པོ་རྐྱང་རྐྱང་འདུག་ད་དེ་བ་ལ་ནི། བོད་པ་ནང་པུ་ར་རྫིག་པོ་རྐྱང་འདུག་དེ་བ་ལ། སངས་རྒྱས་བ་ཅིར་ད་མ་ཅི། མ་འགྲོ་མ་འགྲོ། གཡུག་བཏང་ར་ད་བའི་བ་ཅི་གི་རྐང་པ་གདོང་ལྕགས་ཤི་ནི། མ་འགྲོ་མ་འགྲོ་ཨ་ཇུ་རི་བ་ཅིར་འདི་ཤོག་འདི་ཤོག་འདི་འདི་བྱེད་པ་ཉན་གི་མ་མ་འགྲོ་ལས་སངས་རྒྱས། मंदिर कहाँ है? नहीं, नहीं, Tibetan colony Hunsur. Hunsur Tibetan colony. Monastery. Gurpur उधर सामने है, वो मेरे को मालूम। गुरपुर नहीं, राबगेलिंग। खतरे दे। अभी वो गुरपुर है। हाँ। उधर में देख लेना तुम। མོན་གྷོ་ལམ་ཁ་དྲན་པ་གསོས་ད་དེ། མོན་གྷོ་དྲན་གསོ་ལངས་སོ། འདི་ལམ་ཁ་འདི་ད། རབ་རྒྱས་གླིང་། རབ་རྒྱས་གླིང་། རབ་རྒྱས་གླིང་སླེབས་སོ། ད་འགྲོ་དུས་ཡ་ཆེ་ཤོང་ལ་ཤོང་ལ། ག་ཅི་ཉི་མ་ལ་འོང་ང་ལ། ད་ཡེ་སྐྱིད་པོ་མི་འདུག་ཨ་ཅེ་འགྲོ་ཐོག་ལ་དཔེ་སྐྱིད་པོ་འདུག་འོ་ན་ཁོ་རང་ཤིང་སྡོང་པོ་འདུག་ད། མོན་གྷོ་དེ་དྲན་གསོ་ལངས་སོང་ཆེ། ད་འགྲོ་དེ་ཡེ། ད་ཚང་མ་ཤོང་ལ་ཡིན། རབ་རྒྱས་གླིང་མཇལ་ག་ཤོང་ལ་ཡིན། ཅོ་ཅོ་འདི་གོ་ཅོ་ཅོ་འདི་མི་ཅོ་འདི་ད་ཡིན་ལ་རྒན་མོ་རེད། ཤོང་ལ་ཡིན་ལ་འདི། རབ་རྒྱས་གླིང་སླེབས་སོང་ཤོང་ལ་ཡིན། འགྲོ་ཤོང་ལ་ཡིན། དེ་ཤོ་འདི་ཏིས་ཏེ་བོ་ཏིས་ཏེ་བོ་ཨ། དེ་གི་མར་ད་ཡང་ཁོ། ཐང་ཆེ་སོ། ཡ་ཅི། ཁོ་བསྡམ་དགོ་མ་བསྡམ་ན་དེ་གི་མ་རེད། ཁྱོད་བསྡམ་རེད། དེ་བི་ཌིའོ་བཟོས་བསྡད་ཤག་དཀར་དབང་དཀར་དབང་ལས་དེ། དཀར་དབང་དང་། ད་ཆེན་མོ་འགྲོ་མར་ད་ཁོ། ཁོ་རང་། ཡ་ཡ་དེ་དེ་ཞི་ལ་བསྟན་གོ། ཀོག་བོ་ཊལ་གི་བའི་སྙིང་རྗེ་ཞུ་སོ་ཞིག་དེ་ཨོཾ་མ་ཎི་པདྨེ་ཧཱུྃ། རླུང་བུ་རྒྱབ་ཀྱི་འདུག་ཨ། དེ་སྐོར་ར་ཚ་བོ་ཞུ་རྒྱབ་དེ། མ་རེད་མ་རེད། ལ་དྭགས་རེད་ང་ཚོ། གཞིས་ཆགས་ལ་དྭགས་རེད། ང་མེའོ་རེད། ཁོ་ལ་དྭགས་རེད། ང་པད་མ་བཀོད་པ་རེད། ཧང་ཅ། ཧང་ཅ་གར་ཅིག་ཡོད་ལོ། པད་མ་བཀོད་པ་དེ་ལ་ཡོད། དང་པོ་འཛུལ་བ་དང་། ཅོ་ཅོ་ཨ་ཕ། ཨོའི། རྒན་ལགས་ཐུགས་རྗེ་ཆེ་ལབ་ནི་ཁྱོད། འདི་ཕྱིན་དགོན་པ་ཅིག་ག་འགྲོ་དེ་ཡང་ང་། སྐུ་ཡོད་ཁོང་ཚོ། ཀེན་ཊིན་འདུག་ཨ། སྐུ་ཡོད་དགོན་པ་ག་ཅིག་ཡང་འདི་ལས་མ་སོང་། པེ་ཤ་ལས་མ་སོང་། ཡ། ཨ་ཚ་རི་སང་གི་ཨ་ཚ། ཨ་ཚ་འདུག་ཨ། དེ་སབ་སི་ཀ་རའི་བར་ཅིག་ཐུག་སོང་། དེ་པོར་ཚ་བུ་མོ། ཨ་རེད། བྱེད་པ་པར་གས་པར་ཤོག་ཡ། པར་ཡིན་པོར་ཚ་བཏང་གོ། དེ་པོར་ཚ་རང་བཞིན་གྱི་མཐོང་གི་རེད་བི་ཌིའོ་ནང་ལ། མོན་གི་རེད། དེ་ཡོད་རེད། སབ་ལེ་དེ་ཡོད་རེད། ཨ་ནི་ཕ་འགྲོ་ཡི་ལ་མ་ཟེར། ཨེ་མ་རེད་འདུག་ཨེཕ་གྲོང་ཚོ་ལེར། ནེ་པཱལ་འགྲོ་ཡི་ལ་མ་ཟེར། ཨ་ཕ་སང་གི་སེང་གོ། ཕ་རུ་ཕ་རུ་ར་ཇ། ཚོང་ཁང་ནང་ད་ལེན་ད་པ་ཀུ་ཆུ། པོལ་སབ་ཀི་མེ་ཁན་ཏེ། དེ་ལེན་མ་རེད། ཨ་ཡོང་མ་ལེ། ཨོ་ཁེ་ཨ་མ་ལེ་ཇོ། དེ་ཚུ་མེར་ད་ལིང་ལེ་ཇོ་ཤ་རེ་ཁོ། དེ་སབ་བུ་མོ། ཀ་ཆི་སབ་ཀི་བུ་མོ་རེད་ད། ཧེ་ལོ། བཀྲ་ཤིས་བདེ་ལེགས། འདི་ང་རང་ཚོ་གི་བོད་པ་གྲྭ་སར་ཨིན་སི་ཊ་གྷ་རམ་གི། ང་ཚོ་མི་འདི་མོན་གྷོ་སེ་ཝེན་ཊའུན་ང་ཞིག་ར་འདིར་ཤེས་ཁྲབ་ཉེ་དུ་ན། ཨིན་སི་ཊ་གྷ་རམ་ལ་སྐད་གྲགས་ཚ་བོ་ཡོད་ད་དེ། ཨོ་ད་ངེད་ཀྱི་ར། ཧུན་སུར་དགོན་པ་ལ་ང་ཚོ་མཆོད་ཆས་རྙིང་པ་དེ་འདྲ་དང་ཞེ་ས་མ་ཤོད་ན་རྙིང་པ་དེ་འདྲ་དང་ཨ་ནི་སྐུ་བ་བོད་ནས་སླེབས་རྒྱུ་དེ་འདྲའི་བྱེད་ཀ་དྲན་པ། དེ་ཡང་བི་ཌིའོ་བཟོས་ཆོག་མི་འདུག་ར། ཡིན་ནའི་བཟོས་བཟོས་སངས་རྒྱས་ཨ་མ་མ་གཞི་དང་གདུང་འདྲ་ཞུ་དང་པོ། ཨ་ཕ་སྐུ་མཁྱེན་ཨ་མ་སྐུ་མཁྱེན། བཟོས་ཆོག་ཡོད་ངེས་འདི་འགྲེལ་བཤད་རྒྱབ་ངེས་འདི་ངེད་ཀྱིས་བཏོན་ཡོད་ར། སངས་རྒྱས་ཚེ་རིང་འདི་ཁག་པོ་འདུག་ང་། བཟོས་ཆོག་མི་འདུག་ར། བཟོས་ཆོག་ཡོད་ངེས་འདི། སྐུ་ཡོད་དེ་གི་འགྲེལ་བཤད་རྒྱབ་རྒྱུ་དེ་ངེད་ཀྱིས་བཏོན་ཡོད་རེད་ཡ། དེ་བཏོན་འདྲ་ཡ་བྱེད་ར། བཟོས་ཆོག་མི་འདུག་མང་ཡོང་དེ་ལ་ཡ། ཨ་ནི་ཁོང་གིས་ཁྱོན་ནས་མེད་པ་བྱེད་ལ་ཡ། སངས་རྒྱས་ཀྱི་མཛད་པ་12ནང་དུ་མཛད་པ་དང་པོ་དེ་གང་ཟེར་ན། སྐྱེ་བ་སྔོན་མའི་རྒྱལ་བའི་མཛད་པ་རེད་བ། སྐྱེ་བ་ཐོག་མ་དེ་ལྷ་ཡུལ་ལ་ཡང་། མ་རྒྱབ་ལ་སོང་། དེ་ལ་རྒྱབ་ལ་རྒྱབ་མ་རེད། བ་ལ་མ་རྒྱབ། སྐྱེ་བ་སྔོན་མའི་རྒྱལ་བའི་མཛད་པ་བྱས། གཉིས་པ་དེ་གང་དེ་རེད། མར་ཞུ་དེ་སྐུ་སེར་པོ་དེ་ཡར་བཞེངས་རྒྱུ་གི་སྐུ་མདོག་ལྟ་བུ་སོང་བ། མར་ཞུ་དེ་སྐུ་མདོག་སེར་པོ་ཚུར་ཟེར་ན་རྒྱལ་བ་བྱམས་པ་མགོན་པོ་རེད། ཡར་བཞེངས་རྒྱུ་ཚང་བཅོམ་ལྡན་འདས། སངས་རྒྱས་མི་ཡུལ་ལ་མར་ཕེབས་པ་ལ་རྒྱལ་པོའི་ཚབ་ལ་སུ་བཞག་རེད། རྒྱལ་བ་བྱམས་པ་མགོན་པོ་བཞག་རེད་བ། དེ་ཡི་ད་རྒྱལ་པོའི་དབུ་ལ་བཞུགས་པའི་རིག་མ་དེ་རྒྱལ་བ་བྱམས་པ་མགོན་པོ་མར་ཕུལ། ང་ཚོ་མཛད་པ་གཉིས་པ་དེ་དགའ་ལྡན་ནས་ནི་འཕོ་བའི་མཛད་པ་བརྩིགས་རེད་བ། ལྷ་ཡུལ་མར་མི་ཡུལ་ཕེབས། ཕེབས་པ་ག་ལ་ནས་ཕེབས་རེད། གླང་ཆེན་ཆེན་པོ་རེད། སྤྲུལ་པ་ཆེན་པོ་ཕེབས་ནས་གསུམ་པ་དེ་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ་རེད་བ། ཡུམ་གྱི་ལྷུམས་ནང་ལ་ཡང་གླང་ཆེན་ཆེ་བ་སྤྲུལ་ནས་ཞུགས་པའི་རྨི་ལམ་གཉིས་བྱས། དེ་ནས་བཞི་པ་དེ་ད་དེ་ལུམ་བི་ནི་ཚལ་ལ་སྐུ་བལྟམས་པའི་མཛད་པ་ཟེར་བ། ད་ལུམ་བི་ནི་སྐུ་བལྟམས། དེ་ནས་ལྔ་པ་དེ་ད་དེ་རེད། བཟོའི་གནས་ལ་མཁས་པར་སྟོན་པའི་མཛད་པ། གཞན་དང་མི་འདྲ་བའི་སངས་རྒྱས་ཁྱད་ཆོས་ ཤུགས་རིག་རྩལ་སློབ་སྦྱོང་དེ་ག་འདྲས་ནས་ཤེས་འདྲ་མེད་འདི་འདྲས་ཀྱི་སངས་རྒྱས་ཁྱད་ཆོས་ཡོད་པ་དེ་ཁྱད་པར་ཆེ། དེ་ནས་དྲུག་པ་དེ་རྒྱབ་རྗེས་བཙུན་མོ་སྐོར་དུ་རེད་ཟེར་བ། ཁྲུང་ས་སྐྱོན་གནང་བ། ཁྲུང་ས་སྐྱོན་དེ་ནས་ཁྲུང་ས་སྐྱོན་ནས་ཞང་ཞིང་རྒྱལ་པོའི་རྒྱལ་ཁང་ཆེ་རུ་རེ་ནས་སྲིད་པས། ད་དེ་ནས་རྒྱལ་པོའི་རྒྱལ་ཁང་ལ་བཞུགས་རྒྱུ་སྐྱེས་བུ་ལ་སྒོ་ཁྱོན་ཐུང་བཀོད་འདུག་དེ་ནས་དོང་མི་འདུག་ད་དང་པོ་མ་འགྲོ་བ་དེ་མིའི་སྐུ་ཕུང་ཁྱེར་དེ་རུ་སོང་། འཆི་བའི་སྡུག་བསྔལ། དེ་ནས་འདུ་བྱེད་ན་བའི་སྡུག་བསྔལ་མིག་ལོང་བ་བྱེད། དེ་ནས་རྒ་བའི་སྡུག་བསྔལ་རྒན་པོ་སོང་བྱེད། ད་དེ་འདྲའི་གི་འཁོར་བ་ནས་སྐྱེ་རྒ་ན་འཆིའི་སྡུག་བསྔལ་སེལ་དགོས་ལ། ད་ང་རྒྱལ་པོའི་བུ་བྱས་ནས་མཇུག་མ་ང་ལས་དེ་འདྲའི་གི་སྡུག་བསྔལ་དེ་མྱངས་དགོས་རེད་བསམ་ནས། ད་འཁོར་བ་འདི་ནས་སྙིང་པོ་མེད་ཟེར་བྱས་ཆོས་ཚུལ་རྣམ་དག་དྲང་བ་རབ་ཏུ་བྱུང་ཡོད་གསུངས། སངས་རྒྱས་ཀྱི་མཛད་པ་བདུན་པ་གྲྭ་པ་བྱེད་པ་ཕེབས་པ། དེ་ནས་ད་རང་ཤོད་ཅིག་ཡོད་དབུ་སྐྲ་གཙུག་ཕུད་བཞེས་པ། རབ་ཏུ་བྱུང་གསུངས། སངས་རྒྱས་རབ་ཏུ་བྱུང་ནས་ད་བདུན་ཕྲག་གཅིག་གི་རྗེས་ལ་སངས་རྒྱས་ཀྱི་ཡུམ་དགོངས་པ་རྫོགས། ཡུམ་གྲོངས། དེ་ནས་དུ་ཟེར་ད་བརྒྱད་པ་དེ་ལས་ལོ་དྲུག་དཀའ་བ་སྤྱད་པའི་མཛད་པ། ལོ་དྲུག་རིང་ལ་ཞྭ་མ་རེ་ཞྭ་ལ་ཀྲུ་རེ་ཀྲུ་རེ་ཆོས་ཆོས་མ་སྐུ་གཟུགས་ཞུ་སྐྱོ་བོ་ཆགས་པ། སྐུ་གཟུགས་སྐྱོ་བོ་ཆགས་ཟེར་ད་དེ་ལས་བུ་མོ་འདི་འདི་མང་ཟིན་པ། བུ་མོ་དེ་ཡི་དུ་ཞེས་བར་སྟོང་འོ་མ་ཞིག་ཕུལ་དེ་ཡར་བཞེས་རྗེས་སྐུ་གཟུགས་དེ་ཡར་ལངས་ཆ་གསོས་གནང་། ད་མཛད་པ་དགུ་པ་དེ་ག་རེ་ཟེར་ན། མུ་མཐུད་ནས་སྒོམ་རྒྱབ་པའི་ཞོར་ལ་བདུད་དེ་གནོད་པ་སྐྱེལ་བྱས། མདའ་དང་མདུང་དང་མེ་དང་དེ་འདྲའི་མཚོན་ཆ་འཕེན་དགོས་དེ་ཕར་མཚོན་ཆ་ག་རེ་འཕེན་ནས་ཚུར་ག་ཅིག་དགོས་རེད། དེ་གའི་ཚང་མ་ཁྲག་དང་རྣག་དོན་ཙམ་ལ་མེ་ཏོག་གི་ཆར་བབས་བྱས། ད་འདི་འདི་ན་བདུད་འདི་ཞུ་ཞུ་འགྱོད་པ་སྐྱེས་རེད་ཟེར་བ། བདུད་བཅོམ་པའི་མཛད་པ་བྱས། ད་དེ་ནས་མཛད་པ་10་པ་དེ་དེ་རེད། དགུང་ལོ་35་ཐོག་ལ་སངས་རྒྱས་པའི་མཛད་པ་བྱས། སངས་རྒྱས་ནས་ཞག་49་རིང་ལ་དང་པོ་ཆོས་མ་གསུངས་པར་ཕེབས་ནས་ལྷ་ཡུལ་ཅིག་ཕེབས་ཡོད་གསུངས། ད་དེ་ན་ཁོང་གི་ཨ་མ་ལགས་དགོངས་པ་རྫོགས་ཚར་རེད། ཨ་མའི་གི་དྲིན་ལན་འཇལ་བཞིན་ལྷ་ཡུལ་ལ་ཕེབས་རེད་གསུངས། ལྷ་ཡུལ་ལ་ཞག་49་བཞུགས་བྱས་ལྷ་ཡུལ་ནས་ཡང་མི་ཡུལ་མར་ཕེབས་པ། ད་འདི་ང་རང་ད་ལྟ་བོད་ཟླ་9་པའི་22་ལ་ལྷ་བབས་དུས་ཆེན་ཟེར་གྱི་འདུག་དེར་ད་སྐྱེས་ས་ལ་མར་བབས་ཡོད་འདུག་ལྷ་ཡུལ་ནས་མི་ཡུལ་ཕེབས་རེད་གསུངས། མི་ཡུལ་ལ་ཕེབས་ནས་ད་ང་ཚོ་ཡང་བོད་ཟླ་6་པའི་ཚེས་པ་4་ལ་དྲུག་པ་ཚེས་4་ཆོས་འཁོར་དུས་ཆེན་ཟེར་གྱི་འདུག་མི་ཡུལ་ལ་ཕེབས་ནས་ད་ཆོས་མང་པོ་གསུངས་རེད་བ། དེ་ཡིན་ན་ཆོས་འཁོར་དང་པོ་དེ་ཝཱ་ར་ཎ་སི་བདེན་པ་བཞི་གི་ཆོས་འཁོར་ང་ཚོ་6་པའི་ཚེས་པ་4་ཆོས་འཁོར་དུས་ཆེན་ཟེར་གྱི་འདུག་དེ་ཡི་ཆོས་འཁོར་བསྐོར་བའི་མཛད་པ་སངས་རྒྱས་ཀྱི་མཛད་པ་11་རེད་ཟེར། ད་12་པའི་ཐ་མ་དེ་ཡི་གེ་རྩྭ་མཆོག་གྲོང་དུ་ཕྱིན་ནས་སྐུ་མྱ་ངན་ལས་བཞུགས་ཏེ་སོང་བ། སྐུ་མྱ་ངན་ལས་འདས་པའི་མཛད་པ་ཟེར་སངས་རྒྱས་ཀྱི་མཛད་པ་12། ད་དེ་གའི་ཚང་མ་རྩིག་པའི་སྒང་ལྡེབས་རིས་བཟོས་ཡོད་དང་། སྦྱིན་པ་དང་སྤྲད་རིས་བཟོས་ཡོད་དང་། ད་བཞེངས་གནང་མཁན་ཚོ་སུ་རེད་ཟེར་ན་བཟོ་མཁན་ཚོ་ཕྱི་ལོགས་རེད། ཅིག་ནེ་པ་ལི་དང་འབྲུག་པ་འདྲ་བོ་འདུག་དེ་ང་ཚོ་སྐུ་དགོན་པའི་སྒང་ལ་རྩིག་པའི་སྒང་ལ་བཟོས་ཡོད། དེ་འདྲའི་ཁོང་ཚོས་མི་སྐྱོན་ནང་བཟོས། ད་དེ་ཚོའི་དེ་གའི་ཚང་མ་ང་ཚོ་བོད་པའི་ལྷ་བྲིས་ཚོ་མ་རེད། ད་དེའི་ནང་ལོགས་ལ་དགོན་པ་འདི་ནང་ལ་ཡོད་རེད། ཐེངས་མ་གཅིག་དང་བཞི་ཕེབས་ཡོད་རེད། ནས་དེ་མཛད་པ་12་ནང་ལ་ཐེངས་གཉིས་ཕེབས་ཡོད། 2004་ལ་དབུ་འཛིན་མཛད་སྒོ་ཕེབས་གཅིག་ཕེབས། 2006་ལ་གཅིག་ཕེབས་ཡོད། ཐེངས་མ་གཉིས་དེ་ཁོང་ཚོས་ཕེབས་གནང་རེད། ད་ང་ཚོ་ས་བུ་མོ་ག་ཆང་ས་རེད་ཤག་ཆང་ས་དེ་འདི་རེད་ཤག་ཆང་ས་མ་རེད་ཤག་ཆང་ས་དང་པོ་མདང་དགོང་བརྒྱབ་འདུག་ཨ། དེ་རིང་ཆང་ས་གི་སྤུན་ཀྱག་ནང་ལོགས་དང་སོ་སོ་ཉེ་བོ་ཉེ་བོ་ནང་ལོགས་ལ་པར་ཊི་ཁ་ལག་འདྲ་བོ་ཡིན་ས་རེད། པར་ཊི་འདྲ་བོ་ཡ། འོ་དེ་སྐད་བཏང་སོང་ཁ་ལག་ཟ་ག་ལ་ཡ། འོ་དེ་ཁ་ལག་ཟ་ག་སྤྲོད་མ་ཁ་ལག་ཟ་ག་སབ་སྐད་མ་བཏང་ན་ད་ཟ་ས་མི་འདུག་ད་ཕ་ཆོས་ཟེར་འདུག་ལ་ཡ། ཀེན་ཊིན་ཀེ་ཧྥེ་འདྲ་བོ་ཞིག་འདུག་ར། འོ་དེ་ནས་པན་རེད་འདུག་ར། དེ་མ་གཏོགས། སབ་སྐད་མ་བཏང་ན་ད་ང་ཉེ་བོ་དེ་ཉིན་མོ་དེ་དགོན་པ་བྱེད་ཡོད་ཉིན་མོ་དེ་འགྲོ་སྒོ་སྟོང་པ་ལྷ་ཡ་རེད་ཤག་དེ་ང་དར་ཚིག་བརྒྱབ་བསྡད་རེད་ཤག་ང་ཉེ་ཁ་ལག་མ་རག་ན་དར་ཚིག་བརྒྱབ་བསྡད་ངན་དྲང་དེ་རེད། ཡ་ཡ། དེ་ད་ག་རང་ཡིན་གཞན་པ་སྐད་རེ་ཀོཌ་མ་བྱེད་འོ་ར། དེ་ང་ཚོ་འདིར་མི་ཆང་ས་པར་ཊི་སབ་དང་སབ་ཀྱི་ཕོན་ལས་ཙ་ཤོད་ལ་ནི། དེ་ཆང་ས་རྒྱ་དང་པོ་ཆང་ས་ཡིན་ཟེར་ན་དེ་རིང་ཆང་ས་གི་པར་ཊི་རེད་ཤག་ཁོ་ཚོ་སྤུན་ཀྱག་འདྲ་བོ་ནང་ལོགས་ཡིན་ག་རེ་ཡིན། དེ་ང་ཚོ་དེ་སྐད་བཏང་སོང་ལས་དེ་རེད། དེ་སབ་སི་ཀ་རའི་བར་མང་པོ་འདུག་ད་དེ་ལ། དེ་ངེད་ཀྱི་བི་ཌི་ཡོ་བཟོ་ག་ལ་ནི། པར་མི་ཤིན་ཞུས་ཡིན་ད། པར་མི་ཤིན་ཞུས་ར་དེ་བཟོས་ལ། སབ་སི་རི་སབ། དེ་གའི་བཏང་རེ་ཙེ་དེ་ཞུ། ཞལ་ལག་གི་ར་པར་ཊི་ལ་ཞལ་ལག་གྲ་སྒྲིག་ཡག་པོ་གནང་ཤག་འོ་ན་པེག་ཅིན་ཁྱི་འགྲོ་ལེ། ག་རེ་ག་རེ་ལེ། པེག་ཅིན་ཁྱི་རེད། ད་ཉག་པེག་ཅིན་ཁྱི་འགྲོ་གི་ལེ། ལ་ས། ཨ་ཙི་ཙི་མི་ཙི་གི་ད་ས་བ་ཙི་མ་ཞིག་ད། མེད་མ་ཨ་ཙི། ས་ངོ་ནས་ཡིད་ཆེས་ས་རེད། བླུག་ས་ཡོད་རེད་བས་སི། ཁྱེད་ཚོ་ལ་ཁྱེད་ཡོད་པ། ཁྱེར་མེད་ཁྱེར་མེད། དེ་རིང་དགོང་དག་བྱས་སང་ཉིན་ཞོགས་ཀས་བྱས། ཁ་ལག་གྲ་སྒྲིག་ཞིག་ཡག་པོ་གནང་། དེ་ཊེམ་པ་སྙིང་རྗེ་བོ་ཞུ་ཆེ་དེ་ཨ་ལེ་ཨ་ཅག་དེ་དོ་ཡ། ད་གི་དགོན་པ་ལ་ཐུག་སོང་། དེ་འདྲ་རེད་ཤག་མ་གི་ཐབ་ཚང་ཡིན་ས་རེད་ཕལ་ཆེར། གཙང་རེད་ཤག་ཨ་སོ། འདི་རེད། ཁྱོད་ཁ་ལེན་ན་མ། ཨོ་ད་ང་ཚོ་དེ་ཆང་ས་ཅིག་ལ་ད་གབ་ཏུ་གེ་ས་ཁ་ལག་དེ། ཆང་ས་པར་ཊི་འདྲ་བོ་ཟེར། ང་ལེན་ས་ཡིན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 ། འདི་ཨ་མ་མ། གབ་ཏུ་གེ་ནི་ཁ་ལག་ཟ་ཡ་ར་སོ་ལ་ཡི། ཧེ་ཧེ་དེ་ད་ཁ་ལག་གྲ་རྒྱས་པོ་འདུག་ད། ཁ་ལག་གྲ་རྒྱས་པོ་འདུག་ད་དངོས་གནས། ཚང་མ་ལ་ གེ་སར་ལེའུ་18་ཚང་མ་འདུག་ད། མང་ཟེར་བསམ་མ་ཤེས། ཡང་འདར་སིག་རྒྱག་གི་འདུག་ལབ་ཀྱི་རེད་ད། ཡག་པོ་བྱུང་སོང་དེ་རིང་ཉིན་མོ་དེ་སླེབས་ནས། ཡུ་ཊུབ་པར་མི་འདུག་ལ་དེ། ངས་ཁྲིད་གོ། གོ་ཤེས་ན་ཏག་ཏག་བྱས་རག་ར་གོ་མ་ཤེས་མེད་ན། གོ་ལེ་མི་འདུག་ནོ་རོ། ཡར་འགྲོ་ནོ། ད་འགྲོ་ས། ཀེམ་ར་ཨོན་རེད་ད་ས། ཀེམ་ར་ཨོན་བྱེད་བྱས་ད། ཨ་ལེ་སེ། ཤོག་ང་ངོ་ཚ་ཡི་ད། ཚ་བ་རྒྱབ། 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 གོ་ལང་འདུག་གས། དེ་སབ་ཀྱི་བུ་མོ་ཆུང་བ། མོ་ཆང་ས་གི་པར་ཊི་རེད་ཤག་དེ་རེད། དེ་སབ་ཀྱི་ན་ལ་སོས་ལ་སྟ་ར་མི་པུ་ར་ལ་སོ་ཡི་ངོ་ཚ་ནས། ཤེས་ནས་ཡོང་། ཨོ་མི་པུ་ར་ཀེམ་ར་ལ་ཤེས། ཨ་ཅོ་ལ་ཨ་མ་གུ་རུ་ཨ་མ་དང་ཡི་པི་ཡབ། ཨ་ནི་ཨ་མ་ག་འདི་རེད་བུ། བུ་ངས་འདི་བུ་རེད། ཨ་ལེ་ལེ། འདི་སབ་ཀྱི་བུ་ར། འདི་སབ་ཀྱི་མག་པ་རེད། མ་རེད། ཨ་ཞང་རེད། ཨ་ཞང་རེད་ཨ་ལེ། འདི་རྨོ་མོ། དགོངས་དག་འདི་རྨོ་མོ་རེད་ཟེར་ཏེ། གཞན་དག་ཚང་མ་རྨོ་མོ་རེད། ཚང་མ་སྤུན་ཀྱག་རེད་ཤག་དེ། ཚང་མ་སྤུན་ཀྱག་ནང་ལོགས་རེད་ཤག་ཁ་ལག་ཞིམ་པོ་དཔེ་བྱུང་སོང་ད། ཁ་ལག་ཞིམ་པོ་བྱུང་སོང་ཐུགས་རྗེ་གནང་དེ་འདྲས། ད་ཡིན་ན་ལ་མ་ཟེར་མཛེས་མ་གུ་རུ་པུ་ར་བྲོས་སོང་ཀེམ་ར་ལ་ཞེད་ནས་ངོ་ནས་ཁོ་ར། གསུམ་ར་གསུམ་ལྷག་སོང་ལགས་སོ། དེ་འདྲ་རེད་ཤག་ཁ་ལག་དཔེ་ཞིམ་པོ་བྱུང་སོང་། ད་ཡིན་དེ་ཕྱིན་ང་ཚོ་ལོག་འགྲོ་ཡ་ཡིན། ད་དངོས་གནས་ཁོ་རང་སྐྱིད་པོ་ཕ་གིར་བཏང་གི་འདུག་གུ་རུབ་གཅིག་གཅིག་གཉིས་ཤིག་འདུག་འདི་སྐྱིད་པོ་བཏང་གི་འདུག་ད་རྩེད་མོ་མ་རྩེ་ན་སྐྱིད་པོ་མ་རེད། རྩེད་མོ་རྩེ་བཅུག་འདི་ཡིན་རྩེད་མོ་རྩེ་རེད་ཡ། རྩེད་མོ་རྩེ་ཡིན་པས། མ་མ་ཡིན། ཡ་སྦག་སྦག་ཡོད། ང་ཚོ་ཡོད། ང་ཚོ་སྦག་སྦག་ཡོད། ཡ་བའི་ཁ་ལག་ཞིམ་སོང་། ཚེ་རིང་། ཚང་མ་ལ་ཚེ་རིང་བའི། ཚེ་རིང་། ད་སང་གི་དགུ་ཐུག་པུ་ར་ལོན་པ་ཏོ་ད། ལ། རྒྱ་ཡིན་ངས་སླེ་བ་དང་རྒྱ་ཡིན་དང་པོ། སླེ་བ་ད་ར་དེ་ཆང་ས་འདི་རེད་ཤག་ལེ། དེ་མིང་དང་པོ་ར་ལྟོས་ནི་ཧོ་ར་རྒྱ་ཡིན་ངས་དང་གི། ད་འདི་ཕྱི་ནས་དགོན་པ་ཅིག་མཇལ་ག་འགྲོ་ཡིན། སབ་བི་མཉམ་དུ་ཁྲིད་འགྲོ་གི་ཡིན་སི་སབ་ཀྱི། ཚ་བོ་དེ། ཡ་ད་སིར་ཚ་བོ་དུ་སུ་ཆུ་གཏོར་དེ་ཤག་འགྲིག་སྐམ་འགྲོ། སིར་ཨ་སབ་ཡིན་ནི་མ་ཅི་ཡ། ཁོ་རང་གི་སྐམ་པོ་བཟོས་ཤིག་སངས་རྒྱས་དེ་ཤམ། ལགས་སོ། སངས་རྒྱས་ད་སངས་རྒྱས། ཤམ་ཤོ་ཤོ་ཤོ་ཌིས་ཊརབ་མ་བྱེད་ཤོ། བཞུགས་ཁྲི་རྐྱང་རྐྱང་འགྲོ་ཤག་དགོན་པ་ག་ན་འགྲོ་ན་བཞུགས་ཁྲི། གཟུགས་པོ་ཆུང་དྲགས་དཀའ་ལས་འདུག་ད། ཁ་བརྡ་རེ་ཕུ་ཡ་ར་མི་འདུག་གཟུགས་པོ་ཆུང་དྲགས་ན། ཁོ་ལ་ཡག་པོ་བྱེད་ཡིན། སངས་རྒྱས་ཚེ་རིང་གིས་ཡག་པོ་ཅིག་བྱེད་བཅུག་མི་འདུག་ དེ་པུ་ར་མར་གྱི་བཟོ་རྒྱུ་ག་འདྲས་ཟེར་ཟེར་དང་། མཆོད་པ་དེ། ཨོ། ཤོག་སྐོར་ར་གིན་ཤོག་ཨ་ཕ་སྐོར་ར་གིན་ཤོག་སངས་རྒྱས་ཚེ་རིང་དཔེ་ཚ་པོ་པཱ་ལགས་ལ་ཡག་པོ་བྱེད་བཅུག་མི་འདུག་ད་ཤོག་མི་ཤོག་ད་ལུང་ལུང་བསྡད་བཅུག་མི་འདུག་ཡ་ཚེ་རིང་། ཚེ་རིང་། ཕྱག་འཚལ་ཕྱག་འཚལ་ཤོག་ཕྱག་འཚལ་གྱི་རེད། ཁོ་འཚལ་གྱི་རེད། ཕྱག་ཐེངས་མ་གཅིག་འཚལ་གྱི་རེད། དེ་འགྲོ་ཞིག་རེད། ནས་རྗེས་པཱ་ལགས་ད་ཞེ་དྲག་ཞེ་དྲག་ཡག་པོ་ཅིག་མཇལ་རག་མི་འདུག་སངས་རྒྱས་ཚེ་རིང་བཞུགས་ད། དེ་འདྲའི་ཕྲུ་གུ་ཚ་པོ་ཞིག་ཏུ་དཀོན་མཆོག་གསུམ། མི་པུ་ར་ཧང་སང་གི་འདུག་ཁོ་ལ་ཡ། མི་པུ་ར་ཧང་སང་གི་འདུག་ཕྲུ་གུ་དེ་འདྲའི་ཀེམ་ར་ལས་ལྷག་ག་ཡུ་ཊུབ་ལས་ལྷག་ག་མདུན་ལ་ཚུད་པ་འདུག་ལ་ནི་ཧང་སང་གི་འདུག་མི། ཚ་པོ། ཨ་ནི་རྣམ་རྒྱལ་སབ་ཀྱི་ང་ཚོ་ད་ལྟ་འདི་སབ་འདི་དགོན་པ་མིང་ག་རེ་ཟེར། རྒྱུད་སྨད། རྒྱུད་སྨད་ཨོ། རྒྱུད་སྨད་ཏན་ཏིག་ལ་ཡ། འདི་ཡོད་པ། ཧུན་སུར་གྱི་རྒྱུད་སྨད་དགོན་པ་མཇལ་ག་སླེབས་ཡིན་པ། སབ་མེད་ན་ང་ཚོ་མཇལ་ག་རག་ཡ་མ་རེད། རྒྱུད་སྨད་འདི་འདི་འདུག་གང་ལ། གང་བོར་འདུག་ཕར་རྒྱུད་སྨད་ཧུན་སུར་རྒྱུད་སྟོད་ལ་ཡ་དེ། རྒྱུད་ཀྱི་རྒྱུད་ཀྱི་དགུན་ཆོས་ཆེན་མོ་སྐབས་གསུམ་པ། ཨ་ནི་དེ་གྲྭ་པ་འདི་ཚོ་དཔེ་ཆ་སྦྱངས་བསྡད་ཤག་ད། བློ་རྒྱུགས་ཟིན་བསྡད་ཤག་ཅེ། འདི་ཕལ་ཆེར་རྩོད་པ་རྩོད་ས་འདྲ་བོ་ཡིན་ས་རེད། ས་ཆ་སྐྱིད་པོ་རེད་ཤག་དཔེ་ས་ཆ་སྐྱིད་པོ། གྲྭ་པ་འདི་ཚོ་དཔེ་ཆ་སྦྱངས་བསྡད་ཤག་ད་འདི་ཧུན་སུར་གྱི་རྒྱུད་སྨད་དགོན་པ་གི་མགྲོན་ཁང་རེད་ཤག་དཔེ་ཡག་པོ་འདུག་དཔེ་ཡག་པོ། ཧང་སང་ཡ། ཡག་པོ་རེད་ཤག་དཔེ་རྒྱབ་ལོགས་ནས་འདི་འདྲས་མཐོང་གི་རེད་ད། ཌའི་ནིང་ཧོལ་འདི་འདིར་ད། དེ་ཡང་། ད་ཡ་ཛ་ཡིན་ར་སང་། ཀ་རྗེས་ཚ་ད་ལོག་འགྲོ་ཡོད། དེ་ཉུང་ཁ་ལ་ནི་ས་བུ་མོ་ཆང་ས་གི་པར་ཊི་རེད་དོ། དང་པོ་ཆང་ས་རྒྱག་ཡིན་ས་ར། ཨ་ནི་དེ་རིང་ཁ་ལ་པར་ཊི་བཏང་འདུག་པིང་གེ་པུ་ར་ལ། ཨ་ནི་ང་ཚོ་སྐད་བཏང་སོ་སབ་ཀྱི། ཨ་ནི་ད་ཁ་ལ་ས་དགོན་པ་བཅས་སབ་མཉམ། དེ་ང་ཚོ་ལོག་འགྲོ་ཡོད། དེ་འདྲའི་རེད་ཤག་དེ་ག་ཅི་ཨེ་རི་ཡ་དེ། རེད་ཤག་ད་དེ་འདྲའི་རེད་སྟོན་གོ་ཨ། དེ་ནི་སློབ་གྲྭ་འདུག་སློབ་གྲྭ་སློབ་གྲྭ། ང་ཚོའི་སློབ་གྲྭ་ཡག་པོ་ཡོད་རེད་ལ་ཡ་ནོར་ཡིན་ས་རེད། ཨ་ལེ་ལེ་ལེ། ཨ་འདི་རུམ་ཡིན་ས་ར། ང་ནི་ནོར་ཡོད་མ་ར། ད་ཉིན་གུང་ཆུ་ཚོད་ག་ཚོད་རེད་པ། གཉིས་པ། དང་པོ་གཉིས་པ་ཅིག་ས་རེད། ད་ང་ཚོ་ལོག་འགྲོ་ཡོད། ད་ཅིག་སྐོར་ས་ར་དེ་ནི། ཨོ་དེ་ཀེ་ཧྥེ་རེད་ལ་སོ་དེ་ཡ། ད་ལྟ་བན་ཡིན་ས་རེད། ཨོ། ད་ལྟ་འདི་སློབ་གྲྭ་རེད་ཤག་ཊི་སི་བི་སློབ་གྲྭ། ཊི་སི་བི་སློབ་གྲྭ་འདི་དེ། འདི་དེ། ཝའི་ལ་འདི་དེ། ད་དེ་འགྲོ་དེ། ད་དམ་པ་སོ་ར་དེང་དེང་ཆེ་གོ་གོ་པྲོ་ཀེམ་ར་རྫོགས་རོགས་དུ་ཡ། དེ་ལང་ཀ་ཀི་མ་ལ་ཀ་ང་ནི་ཀོ་ཀོ་ནཊ་ཇུས་ཅིག་བཏུང་བསྡད་ཡིན་པ། སྐར་མ་བཏུང་ཚར་རོགས་མ་བྱེད། ཀོ་ཀོ་ནཊ་ཆེན་པོ་འདུག་ཇུས་མང་པོ་འདུག་ད་ང་ནི་ལམ་སང་བཏུང་ཡིན། ཁ་སྐོམ་ཇུས་ཡང་ཚ་ཏིས་དྲོ་འཇམ་འགྲོ་ཆ་དེ་ཞིག་ནང་ལོ་ནི་ཡ་ཉི་མ་ཚ་བོ་འདུག་ཨེ་འདི་ཐང་ཆད་ཟེར་ང་ནི་ཡ་སྐྱེས་པ་ན་དེ་ལོག་ཡོང་དུས་ཀི་མ་ནི་ཀོ་ཀོ་ནཊ་བཏུང་ཡིན། མ་ཡ་འགྲོ་དུས་སྐབས་སུ་ད་ང་ནི་ཅི་ཡ་བཏུང་དགོས་ར་མེད། ཉིན་རྗེས་ཕ་གིའི་བཙོང་མཁན་དེ་ཧིན་དི་སྐད་ཤེས་མི་འདུག་ར། སྒུག་བསྡད་ཤག་ང་ཚོ་བཏུང་ཚར་ནས་མ་ལའི་དེ་བཏོན་ནས་སྤྲད་དགོས་བསམ་ནས་ར། ཨ་ནི་ཧིན་དི་ཤེས་ཀྱི་ཡོད་ལ་ཤེས་ཀྱི་མེད་ཟེར་ར། ཏིས་ཏིས་འགོ་ཚུགས་འདུག་ཟེར། ཨ་འདྲ་འདྲ་ཞིག་ལ་ཟེར་ར། ང་ཚོ་ཡང་ཡག་པོ་འགོ་ཚུགས་མེད་པ་ཁོ་གི། ཀོ་ཀོ་ནཊ་ཆེན་པོ་ཞུ་དང་མ་ཇུས་མང་ང་ཞིག་འདུག་དེ་འདྲའི་ཕྱིན་བཏུང་། ང་སེད་ལ་བེ་བི་ལ་འོ་མ་སྤྲད་སྤྲད་བྱེད་དེ་ད། ཡིན་རེད་བེ་བི་ཡང་ཁ་སྐོམ་གི་ར། དེ་འདྲ་རེད་ལང་ཀ་ཀི་མལ་ཐང་ཆད་ནས། ད་ཀོ་ཀོ་ནཊ་ཇུས་བཏུང་ཚར་ཡིན། ད་འགྲོ་ཨ་མ་སྐུ་ཊི་ལ་རྐུབ་ཁོ་རང་བིར། ཨ་ཡ། ཇུས་ཨེ་འདྲ་མང་པོ་འདུག་ནང་ལོགས་ལ་ཡ། ཀོ་ཀོ་ནཊ་ནང་ལ་ཀོ་ཀོ་ནཊ་ཆུ་ཡ། ང་དེ་སར་ལེ་ནས་ཀོ་ཀོ་ནཊ་ཇུས་ཐེངས་མ་གཉིས་འཐུང་ཡིན་ར། ཐེངས་མ་གཅིག་ད་ཉུང་ཉུང་ཞིག་མ་མི་འདུག་ཐེངས་མ་གཅིག་ཨེ་འདྲ་མང་པོ་འདུག་དེ་ལ་མང་པོ་འདུག་ངས་ད་འགྲོ།